བཀྲ་ཤིས་བདེ་ལེགས། ཨ་ནི་འདི་དུས་ཚོད་རྒྱུན་རིང་པོ་ཞིག་ལ་ཨ་ནི་འདི་ཡུ་ཊུབ་ནང་ལོགས་ལ་ཨ་ནི་བདུན་ཕྲག་སློབ་ཚན་འོ་བཟོ་ཡག་གི་འདུག་སེ་བྱས་ནས་དུས་ཚོད་རག་མ་སོང་། ཨ་ནི་དགོངས་པ་མ་ཚོམས་ཞུ་ཡ་གཅིག་དང་། ཨ་ནི་དེ་རིང་ང་ཚོ་གི་སློབ་ཚན་གྱི་བརྗོད་བྱ་འདྲ་བོ་དེ་ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ་དེ་འདུག་སེ་འཁེལ་བསྡད་ཀྱི་འདུག་ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ་དེ་ལ་ཨ་ནི་རྒྱ་སྐད་དང་བོད་སྐད་དབྱིན་སྐད་ཐོག་གི་གསུམ་གྱི་ཐོག་ནས་མིང་དེ་ལ་ག་འདྲ་ག་འདྲ་ཞུ་གི་རེད་ཟེར་ན། རྣམ་པ་ཚོ་ལ་ཕར་ཅིག་ཞུས་པ་ཡིན་ན། ཨ་ནི་དེ་ལ་ང་ཚོ་བོད་སྐད་ཀྱི་ལམ་གཙོ་རྣམ་གསུམ་ལ་ཡོད་པ། ལམ་གཙོ་རྣམ་གསུམ་དེ་ལ་ཨ་ནི་དབྱིན་སྐད་ཀྱི་ཐོག་ནས་ལ་ཨ་ནི་Three Principal Aspect of Path། འོ་འདི་རེད་ཤག་ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་三要修习། འོ་འདི་རེད། 三要修习 དེ་修习 དེ་ཟུར་དུ་མ་སྦྱར་ན་ཧ་གོ་གི་མི་འདུག་འོ་འདི་རེད། ལགས་སོ། ཨ་ནི་དེ་ལ་མར་རེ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 ་ནས་ཞུས་པ་ཡིན་ན། ང་ཚོ་ངེས་འབྱུང་ལ་ཡོད་པ། ངེས་འབྱུང་། ངེས་པ་འབྱུང་བ་ལ་ངེས་འབྱུང་དེ་ལ་ཨ་ནི་དེ་ལ་དབྱིན་སྐད་ཀྱི་ཐོག་ནས་ག་རེ་བྱེད་ཟེར་ན། དབྱིན་སྐད་ཀྱི་ཐོག་ནས་དེ་རེད། Renunciation། Renunciation། འོ་དེ་རེད། Renunciation། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་出离། 出离། 出离། འོ་དེ་རེད། ང་ཚོ་དེ་ངེས་འབྱུང་གི་སེམས་ལ་ཡོད་དེ་རེད། 出离心 ལ་ཡོད། འོ་དེ་རེད། ཨ་ནི་ད་ལྟ་བྱང་སེམས་ལ་ཡོད་དང་། འོ་བྱང་ཆུབ་ཀྱི་སེམས་དེ་ལ་ཨ་ནི་དེ་ལ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཞུ་བ་རེད་ཟེར་ན། Mind of Enlightenment། Mind of Enlightenment། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་菩提心། 菩提心། འོ་དེ་རེད། ཨ་ནི་ཡང་དག་པའི་ལྟ་བ་ལ་ཡོད་དེ་ལ་ཨ་ནི་དེ་ལ་ཡང་དག་གི་ལྟ་བ་དེ་ལ་ཨ་ནི་ང་ཚོ་དབྱིན་སྐད་ཀྱི་ཐོག་ནས་Right View། Right View། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་正见། 正见། འོ་དེ་རེད། 正见། འོ་དེ་རེད། ཨ་ནི་རྣམ་པ་ཚོ་འདི་གང་གི་ཨ་ནི་ང་ཚོ་ནམ་ཕྱེད་ཀྱི་དུས་རྒྱུན་དེ་ནས་ནམ་ཕྱེད་ནང་ལོགས་ཀྱི་ང་ཚོ་བེད་སྤྱོད་བཏང་བསྡད་ཡག་གི་ཚིག་འདི་འདྲའི་ཨ་ནི་ག་དེ་ཡང་དོགས་པ་འདྲ་བོ་ཟ། ཨ་ནི་ཏོག་ཙམ་དབྱིན་སྐད་དང་རྒྱ་སྐད་ཐོག་ནས་ག་འདྲ་ཞུ་གི་ཡོད་པ་འདི་འདྲའི་དོགས་པ་འདྲ་བོ་ཟ་ན། ད་ལྟ་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་བལྟས་པ་ཡིན་ན། ཨ་ནི་ངེད་ཀྱི་དུས་རྒྱུན་ལ་ང་ཚོར་ཕན་ཐོགས་ཡག་གི་འདི་འདྲའི་ཚིག་མང་མང་ཐག་ཆོད་ཅིག་ཨ་ནི་བླུགས་བཞག་ཡོད་ཞུ་ཡ་འདི་འདྲའི་གཅིག་དང་། ཨ་ནི་ང་ཚོ་ཁ་སྐད་ཀྱི་ཐོག་ནས་བེད་སྤྱོད་བཏང་ཡག་གི་ཚིག་མང་པོ་ཞིག་འདུག་ཟེར་ནས་དོ་སྣང་ཡོད་མཁན་དེ་ཚོ་ལ་ཕན་ཐོགས་ཡག་གི་ཆེད་དུ་འདུག་ཟེར་ནས་བཞག་བཞག་ཡོད། ཨ་ནི་རྣམ་པ་ཚོ་གིས་གང་མང་མང་ཨ་ནི་བརྒྱུད་སྐུར་བྱེད་རོགས་གྱིས་ཞུ་ཡ་ཡིན་དང་། ཨ་ནི་ད་ལྟ་དེ་ལ་ཡང་བོད་སྐད་སྦྱངས་བསྡད་མཁན་དེ་ཚོ་ལ་ཨ་ནི་ད་ལྟ་ང་ཚོ་བོད་ཡིག་གི་ཐོག་ནས་ཕར་ཅིག་འགྲེལ་བཤད་ཡག་པོ་འདྲ་བོ་ཅིག་ཞུས་པ་ཡིན་ན། 那现在我们学藏文的人可以看一下啊，那个我们那个三要修习的那个中文那个藏文怎么说呢？你们看一下，那个第一个是什么呢？我们它的名字就是 ལམ་གཙོ་རྣམ་གསུམ། ལམ་མ་ལམ། ལམ་就是路，གཙོ་就是重的，重的，གཙོ་བོ། རྣམ་པ་གསུམ་就是三个的意思啊。ལམ་གཙོ་རྣམ་གསུམ་ལོ། ལམ་གཙོ་རྣམ་གསུམ། 对，那三个是什么呢？出离心，出离心就是叫 ང་འགྲེང་བུ་ངེ་ས་ངེས། འ་བ་ཡ་བཏགས་འབྱ་ཞབས་ཀྱུ་འབྱུ་ང་འབྱུང་། ངེས་འབྱུང་། ངེས་འབྱུང་是这样子的。那菩提心的话，那就是说， བ་ཡ་བཏགས་བྱ་ང་བྱང་། ས་འགྲེང་བུ་སེ་མ་ས་སེམས། བྱང་སེམས། བྱང་སེམས། 这样子，བྱང་སེམས། 哦，对对。那这个下面是正见的话，那就是 ཡ་ང་ཡང་། ད་ག་དག་ཡང་དག་པ་འ་གི་གུ་པི། ཡང་དག་པའི། ལ་ཏ་བཏགས་ལྟ་བ། ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ། 对，这样子的。好，那先是这样，如果你们没有分享的话，为了大家，所以可以多多分享一下。好，谢谢你们。那我们下次见。好久没有上课，不好意思。